ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10་པ་ས་ག་ཟླ་བའི་ཚེས་པ་9་ཕྱི་མ་དང་། ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་29་རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏར་ཀིའི་བདམས་ཐོན་སྲིད་འཛིན་གསར་པར་འཚམས་འདྲི་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་དབྱར་གསོལ་རྗེས་དྲན་ཞུས་པའི་སྐོར། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་དང་ནང་ཆོས་ངོ་སྤྲོད་གནང་བའི་སྐོར། མེའོ་ཆོས་འཕེལ་གླིང་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཀྱི་དབྱར་ཁའི་སིལ་སྤོལ་རྩེད་འགྲན་ཡོངས་སུ་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀྱིལ་ཤར་ཡུལ་གྲུ་ཏར་ཀི་ཡི་བདམས་ཐོན་སྲིད་འཛིན་གསར་པ་སྐུ་ཞབས་རེ་ཆེབ་ཏཱ་ཡིབ་ཨར་དུ་ཝན་མཆོག་ལ་འཚམས་འདྲི་མཛད་གནང་འདུག་དེ་ཡང་འཚམས་འདྲིའི་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་དཀའ་ཚེགས་ཆེ་བའི་དུས་སྐབས་འདིར་ཏར་ཀི་རྒྱལ་ཁབ་དེ་བཞིན་མུ་མཐུད་ཡར་རྒྱས་གོང་འཕེལ་དང་། ཕན་ཚུན་གཅིག་ལ་གཅིག་བརྟེན་བྱེད་ཤུགས་ཆེ་རུ་འགྲོ་བའི་འཛམ་གླིང་འདི་བཞིན་ཞི་བདེ་དང་ལྷིང་འཇགས་ཡོང་རྒྱུར་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་མཛད་གནང་འདུག་ད་ནང་བཞིན་གསུང་འཕྲིན་ནང་སྲིད་འཛིན་གསར་ཕེབས་སྐུ་ཞབས་ཨར་དུ་ཝན་མཆོག་ནས་ཀྱང་མ་འོངས་ཁྱབ་ཁོངས་མི་མང་སྤྱི་དང་ལྷག་པར་དུ་མི་མང་སྐྱོ་བ་རྣམས་ཀྱི་རེ་བ་དང་མངོན་འདོད་སྐོང་ཐུབ་པ་སོགས་སྲིད་འཛིན་མཆོག་གི་ལས་ཁུར་མཐའ་དག་བྱ་བ་ལམ་ལྷོང་ཡོང་རྒྱུའི་ཐུགས་སྨོན་མཚམས་སྦྱོར་མཛད་གནང་འདུག་དེའི་བར་ན་སང་ཉིན་དང་གནངས་ཉིན་ཉིན་གྲངས་གཉིས་ཀྱི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རིགས་བོད་པའི་གཞོན་སྐྱེས་རྣམས་ལ་སློབ་གྲྭའི་དབྱར་ཁའི་གུང་སེང་དང་བསྟུན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་མཛད་གཏན་འཁེལ་ཡོད་པ་རེད། དེ་ཡང་སང་ཉིན་ཚེས་30་ཆོས་འབྲེལ་ཉིན་དང་པོར་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་རྒྱུ་དང་། ཉིན་གཉིས་པར་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་མཛད་རྒྱུ་ཐུགས་གཏན་འཁེལ་ཡོད་པ་རེད། ཁེ་ཉིན་ས་ག་ཟླ་བའི་ཚེས་པ་8་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ནས་གནས་ཆུང་སྒྲ་དབྱངས་གླིང་དུ་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོར་གཞུང་འབྲེལ་དབྱར་གསོལ་རྗེས་དྲན་ཞུས་ཡོད་པ་རེད། གཞུང་འབྲེལ་དབྱར་གསོལ་རྗེས་དྲན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ག་ནང་བཞིན་ཤེས་རིག་བཀའ་བློན་མཆོག་དང་བདེ་སྲུང་བཀའ་བློན་མཆོག་ཕྱི་དྲིལ་བཀའ་བློན་མཆོག་དབུས་འོས་བསྡུ་འགན་འཛིན་དང་ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་མཆོག་སྤྱི་འཐུས་རྒྱུན་ལས་དང་སྲི་ཞུ་ལས་བྱེད་བཅས་བཅར་གནང་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་འདི་གར་གནས་ཚུལ་བཏང་དོན་ལ། མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་ས་ག་ཟླ་བའི་ཚེས་པ་8་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ། དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོམས་ཆེན་དུ། དད་ལྡན་ཆོས་ཞུ་བ་3500་བརྒལ་བར། རྟ་ཕྱག་ཁྱུང་གསུམ་གྱི་རྗེས་གནང་དང་ནང་ཆོས་ངོ་སྤྲོད་གནང་ཡོད་པ་རེད། ཆོས་འབྲེལ་འདི་ལ་དགའ་ལྡན་བླ་སྤྱི་དང་ཤར་བྱང་གྲྭ་ཚང་ཐུན་མོང་ནས་མཐུན་འགྱུར་གང་ལེགས་གནང་ཡོད་པ་རེད་འདུག་ཡང་བདུན་ཕྲག་སྔ་མའི་གཟའ་ཕུར་བུ་དང་པ་སངས་ཉིན་གྲངས་གཉིས་ཀྱི་རིང་ལ། རྒྱ་གར་བྱང་ཤར་ཕྱོགས་སུ་རྟེན་གཞི་བྱས་པའི་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་དང་ས་གནས་འགོ་འཛིན་གསར་པ་བསྟན་འཛིན་ཚངས་པ་ལགས་རྣམ་གཉིས་དབར་ལས་ཁུར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏེ་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས་ཀྱིས་སྤྲོད་དཔང་གནང་འདུག་ས་གནས་འགོ་འཛིན་གསར་རྙིང་དབར་ཡིག་ཕལ་དང་འཛིན་ཆས་སོགས་རྩིས་སྤྲོད་རྩིས་ལེན་གྲུབ་པའི་རྗེས། མང་ཚོགས་ལ་ས་གནས་འགོ་འཛིན་གསར་པ་ངོ་སྤྲོད་དང་ལྷན་དུ་ལས་དོན་མཇུག་སྐྱོང་ཁག་གསལ་བཤད་དང་། སྤྲོད་དཔང་ནས་རྩིས་སྤྲོད་རྩིས་ལེན་སྐབས་ཀྱི་གཟིགས་ཚུལ་ཇི་བྱུང་ངོ་སྤྲོད། ས་གནས་འགོ་འཛིན་གསར་པ་བསྟན་འཛིན་ཚངས་པ་ལགས་ཀྱིས་མང་ཚོགས་ལ་འཚམས་འདྲི་གསུང་བཤད་བཅས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་སྲི་ཞུ་ལས་བྱེད་རྣམས་ཀྱི་ལུས་ཁམས་བདེ་ཐང་དང་འཆམ་མཐུན། འབྲེལ་ལམ་དམ་ཟབ་ཡོང་སླད་ལོ་ལྟར་དབུས་ལས་ཁུངས་ནང་ཁུལ་སིལ་སྤོལ་རྩེད་འགྲན་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། ཟླ་བ་འདིའི་ཚེས་5་ནས་25་བར་དུ་ལྷན་ཁང་ནང་ཁུལ་སྲི་ཞུ་བ་བུ་དང་བུད་མེད་ཀྱི་རྩེད་འགྲན་རུ་ཁག་ཁྱོན་13་མཉམ་ཞུགས་གནང་ཡོད་པ་རེད། གཟའ་འཁོར་སྔ་མའི་གཟའ་ཕུར་བུའི་ཉིན་མཐའ་མའི་རྩེད་འགྲན་ཚོགས་ཡོད་པ་དང་། སྐབས་དེར་བུད་མེད་རུ་ཁག་གིས་མཐའ་མའི་རྩེད་འགྲན་ནང་ཕྱི་དྲིལ་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཕུད་པའི་ལས་ཁུངས་གཞན་མཉམ་འབྲེལ་རུ་ཁག་གཉིས་དབར་རྩེད་འགྲན་གནང་བར་མཐའ་མའི་རྒྱལ་ཁ་དེ་བཞིན་ འདི་ག་ཕྱི་དྲིལ་ལས་ཁུངས་ཀྱི་བུད་མེད་རུ་ཁག་ལ་ཐོབ་ཡོད་པ་རེད། ཕྱོགས་མཚུངས་བེུད་རྩེད་འགྲན་ནང་དཔལ་འབྱོར་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་དབར་རྩེད་འགྲན་གྱི་མཐའ་མའི་རྒྱལ་ཁ་དེ་བཞིན་དཔལ་འབྱོར་ལས་ཁུངས་ལ་ཐོབ་ཡོད་པ་རེད། One, two, three. དེ་ཉིན་རྩེད་འགྲན་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ཀྱིས་རྩེད་འགྲན་པ་རྣམས་ལ་གཟེངས་རྟགས་དང་མཇལ་དར་སྤྲོད་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།